རྣམ་པ་གཉིས་ཐུགས་རྗེ་གནང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམས་མཚན་མོ་བདེ་ལེགས། འདས་པའི་གཟའ་འཁོར་ནང་བོད་ཀྱི་མདོ་སྟོད་གསེར་རྟ་རྫོང་དང་འབྲི་རུ་རྫོང་། མདོ་སྨད་རྔ་པ་དང་རྨ་ཆུ་སོགས་ནང་རྒྱ་ནག་གཞུང་གིས་བོད་པའི་སློབ་ཕྲུག་བཅུ་ཕྲག་འགའ་ཤས་དང་སློབ་དགེ་ཁག་ཅིག་འཛིན་བཟུང་བྱས་ཡོད་པའི་གནས་ཚུལ་འདུག་ལན་ཁྲོན་ཞིང་ཆེན་ནང་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ཟེར་བར་བོད་པའི་རྩོམ་པ་པོ་གཞོན་ནུ་གཉིས་ཡང་འཛིན་བཟུང་བྱས་ཡོད་པའི་གནས་ཚུལ་འདུག་གནས་ཚུལ་ཞིབ་ཕྲ་དོ་དགོང་གི་ཀུན་གླེང་གི་གྲོས་གླེང་ཚན་པའི་ནང་པ་སངས་དབྱངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྔོན་ལ་གསར་འགྱུར་ཕྱོགས་བསྡུས་དང་དྲ་སྣང་གི་བོད་སྤྱན་འབུལ་ཞུ་གི་ཡིན། ད་ལྟ་སུད་སི་གི་གྲོང་ཁྱེར་ཛུ་རིག་ནང་སེམས་དང་སྲོག་གི་ཚོགས་འདུ་ཐེངས་20པའི་ཉིན་དང་པོའི་ཚོགས་འདུ་གྲོལ་ཚར་ཙམ་རེད་འདུག་བོད་ཀྱི་འགོ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཚོགས་འདུ་དེར་ནུབ་ཕྱོགས་ཀྱི་མཁས་དབང་ཁག་ཅིག་དང་དེང་སྐབས་ཀྱི་དཔལ་འབྱོར་རིག་པའི་ལག་ལེན་བསྟར་ཕྱོགས་ཐད་སྙིང་རྗེ་དང་གཞན་ཕན་གྱི་བློའི་ཤེས་རབ་ཀྱི་ཕན་ནུས་ཐོག་བཀའ་བསྡུར་གནང་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་འཁོར་འདིའི་ནང་སློ་ཝེ་ནི་ཡ་ནས་སུའི་ཙར་ལན་དུ་ཞབས་སོར་བདེ་བར་འཁོད་དེ། དེ་གར་བོད་མིའི་བདེ་རྩ་དང་སྐྱེ་འགྲོའི་བདེ་སྐྱིད་ཆེད་མཛད་འཆར་རིམ་པ་མཛད་བཞིན་འདུག་གཟའ་འཁོར་འདིའི་ཕྱི་ཚེས་7གྱི་ཕྱི་དྲོ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུའི་ཙར་ལན་དུ་ཆིབས་བསྒྱུར་བསྐྱངས་གནང་འདུག་སུད་སི་གི་གྲོང་ཁྱེར་ཛུ་རིག་གི་གནམ་ཐང་ནས་སྐུའི་མགྲོན་ཁང་དུ་ཞབས་སོར་འཁོད་སྐབས། ས་གནས་བོད་མི་ཚོས་བཀྲ་ཤིས་ཞོལ་པ་གི་བཀྲ་ཤིས་རྟེན་འབྲེལ་དགའ་བསུ་དང་ཕྱེ་མར་ཆང་ཕུད་སོགས་ལེགས་པར་སྒྲིག་གཤོམ་གྱིས་ཕེབས་བསུ་གཟབ་རྒྱས་ཞུས་འདུག་ཕྱི་ཚེས་8ཀྱི་སྔ་དྲོ་༸གོང་ས་མཆོག་རེ་ཀོན་ཞེས་པའི་ས་གནས་སུ་ཡོད་པའི་རེ་ཀོན་ཆོས་འཁོར་དགོན་ཞེས་པའི་བོད་པའི་དགོན་པར་ཆིབས་བསྒྱུར་གནང་འདུག་པ་དང་། དེ་གར་སུད་སི་གི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་པ་སི་ཀལ་བྷྲོ་ཌེ་ར་ཝེས་དང་། ཛུ་རིག་གི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ལྕམ་རེ་ཇིན་གཙོས་པའི་གྲོས་ཚོགས་འཐུས་མི་དང་དབུ་ཁྲིད་འདྲ་མིན་ནས་༸གོང་ས་མཆོག་དང་མཇལ་འཕྲད་གནང་བར་ཕེབས་འདུག་དེ་ཉིན་གྱི་ཕྱི་ཡུལ་དུ་སུད་སི་ནང་གཞིས་ཆགས་པའི་བཙན་བྱོལ་བོད་མི་རྣམས་ཀྱིས་སུད་སི་གཞུང་མང་གཉིས་དང་རྒྱ་གྲམ་དམར་པོ་སོགས་ཀྱི་རོགས་ཚོགས་ཁག་ཅིག་ལ་འདས་པའི་མི་ལོ་50འི་རིང་བོད་མིར་སྐྱབས་བཅོལ་མཐུན་འགྱུར་བཀའ་དྲིན་རྒྱ་ཆེ་གནང་བར་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་ཞིག་སྤེལ་ཡོད་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་གནང་འདུག་འདས་པའི་མི་ལོ་51ལ་ཕྱི་བལྟས་གཟིགས་སྐབས། སྐབས་རེ་ཐུགས་སྐྱོ་པོ་དང་སྐབས་རེ་ཐུགས་དགྱེས་པའི་དུས་ཚོད་གཉིས་ཀ་ཡོད་རུང་། སྐབས་རེ་རེ་བ་བྲལ་བ་དང་། སྐབས་རེ་རེ་བ་ཕྲན་བུ་གཟིགས་པའི་དུས་ཚོད་འདྲ་མིན་བྱུང་ཁར། དཀའ་སྡུག་ཆེ་བའི་དུས་སུ་མིའི་བཟང་པོའི་རང་བཞིན་གྱི་གདུང་སེམས་མཉམ་སྐྱེད་ཀྱི་ཕྱག་རོགས་བྱུང་བའི་སྐོར་གསུངས་ཏེ། སུད་སི་བོད་མི་གཞིས་ཆགས་སུ་གཞས་པའི་ལས་གྲྭ་སྤེལ་མཁན་སྐུ་ཞབས་ཊོ་ནི་ཧེ་གིན་གཙོས་པའི་ཚང་མར་བཀའ་དྲིན་རྗེས་དྲན་གྱི་ཐུགས་རྗེ་ཆེ་ཞུས་གནང་འདུག 1960འི་ལོར་ཐོག་མར་བོད་པའི་བུ་10དང་བུ་མོ་10སུད་སུ་འབྱོར་ཡོད་པ་དང་། དེ་རྗེས་ཕྱི་ལོ་1963ལོར་སུད་སུ་བོད་མི་1000ཐམ་པར་གཞིས་ཆགས་ཀྱི་མཐུན་འགྱུར་གནང་ཡོད་པ་དང་། ད་ཆ་སུད་སི་ནང་བོད་པ་3500ལྷག་ཡོད་པ་རེད། དེ་རིང་ནས་ཕྱི་ཚེས་11བར་༸གོང་ས་མཆོག་ཛུ་རིག་ནང་སེམས་དང་སྲོག་གི་ཚན་རིག་ཚོགས་འདུར་ནུབ་ཕྱོགས་པའི་གཞུང་ལུགས་འདྲ་མིན་གྱི་མཁས་པ་དང་བཀའ་བསྡུར་གནང་བར་ཆིབས་བསྒྱུར་གནང་རྒྱུ་མ་ཟད། སྤྱི་ཡོངས་ལ་བཀའ་སློབ་དང་། བོད་རིགས་གཞོན་ནུའི་གྲོས་ཚོགས་སོགས་སུ་ཆིབས་བསྒྱུར་གནང་འཆར་ཡོད་པ་རེད་འདུག་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སོ་མ་ན་ཧ་ལི་མ་ལའི་ཀྲིཤ་ན་རྒྱ་ནག་ལ་འཚམས་འདྲིར་ཕེབས་འདུག་ཁོང་ད་རེས་དེ་གར་ཕེབས་པ་ནི་རྒྱ་གར་དང་རྒྱ་ནག་དབར་ཕྱི་འབྲེལ་འབྲེལ་བ་བཙུགས་ནས་ལོ་60ཕྱིན་པར་འཚམས་འདྲི་བྱས་པ་ཡིན་པ་དང་། ཕྱོགས་གཉིས་དབར་འབྲེལ་བ་གང་ལེགས་ཡོང་ཕྱིར། ད་རེས་རྒྱ་ནག་དང་རྒྱ་གར་གྱི་སྲིད་བློན་དབར་ཐད་ཀར་ཁ་པར་ཐོག་གི་འབྲེལ་ལམ་བཙུགས་ཡོད་པ་རེད་འདུག་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། རེས་གཟའ་ལྷག་པའི་ཉིན་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སོ་མ་ན་ཧ་ལི་ཀ་ཤི་ན་ཡིས་རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་དང་མཇལ་འཕྲད་གྲོས་མོལ་གནང་སྟེ། རྒྱལ་ཁབ་གཉིས་བར་གྱི་འབྲེལ་བ་རྒྱུན་ལྡན་ཅན་དུ་གཏོང་རྒྱུ་སོགས་སྐོར་ལ་གྲོས་མོལ་གནང་འདུག་ད་ལོའི་ལོ་དེ་ནི་རྒྱ་ནག་དང་རྒྱ་གར་བར་ཕྱི་འབྲེལ་གྱི་འབྲེལ་བ་བཙུགས་ནས་ལོ་60ཕྱིན་པའི་དུས་དྲན་ཡིན་པས། དུས་དྲན་དེ་སྟབས་བསྟུན་ཏེ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཀ་ཤི་ན་ཡིས་རྒྱ་ནག་ལ་ཉིན་བཞིའི་འཚམས་འདྲི་གནང་བ་མ་ཟད། ཡང་རྒྱ་གར་གཞུང་གིས་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྒྱ་གར་ངོ་སྤྲོད་བྱེད་ཆེད་ཀྱི་འགྲེམས་སྟོན་ཞིག་ཡང་སྒྲིག་འཛུགས་བྱས་འདུག་འདས་པའི་ལོ་འདིའི་ནང་རྒྱ་གར་དང་རྒྱ་ནག་བར་འགལ་ཟླ་མི་ཉུང་བ་ཞིག་བྱུང་ཡོད་པ་དེ། གཙོ་བོ་རྒྱ་ནག་གཞུང་གིས་རྩོད་གླེང་ཡོད་པའི་རྒྱ་གར་གྱི་ས་ཁུལ་ཁག་ཅིག་རྒྱ་ནག་གི་མངའ་ཁོངས་ཡིན་པའི་ནན་བརྗོད་ཤུགས་ཆེ་བྱས་པ་མ་ཟད། ཐ་ན་དེང་སྐབས་རྒྱ་གར་མངའ་ཁོངས་སུ་ཡོད་པའི་མོན་རྟ་དབང་དང་ལ་དྭགས་སོགས་ནས་ཡིན་པའི་རྒྱ་གར་གྱི་མི་སེར་ཚོ་རྒྱ་ནག་ལ་བསྐྱོད་པའི་སྐབས་འགྲུལ་སྐྱེལ་ཐོངས་མཆན་གྱི་ཐོག་ལ་དམིགས་བསལ་གྱི་ཤོག་གུ་སྦྱར་བ་སོགས་བྱས་ཡོད་པས། ད་རེས་པེ་ཅིང་དུ་ཕེབས་པའི་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ལྕམ་ནི་རུ་པ་མ་རའོ་ཡིས་གསར་འགོད་ཚོགས་འདུ་ཞིག་གི་ཐོག You're aware of our position in this regard, that we do not accept རྒྱ་གར་གཞུང་གིས་རྒྱ་ནག་གཞུང་ནས་རྒྱ་གར་གྱི་ས་ཁུལ་འགའ་ཞིག་ནས་ཡོང་བའི་མི་ཚོའི་འགྲུལ་སྐྱེལ་ཐོངས་མཆན་ཐོག་ལ་དམིགས་བསལ་གྱི་ཤོག་གུ་སྦྱར་བའི་བྱེད་སྟངས་དེ་ཚོར་ངོ་རྒོལ་བྱས་པ་མ་ཟད། ད་རེས་རྒྱ་ནག་གཞུང་གི་འགོ་ཁྲིད་ཁག་ལ་ལངས་ཕྱོགས་དེ་ཚོ་གསལ་བཤད་བྱས་པ་ཡིན་ཅེས་གསུངས་འདུག་རྒྱ་གར་དང་རྒྱ་ནག་བར་གྱི་འབྲེལ་བའི་ནང་འཐེན་འཁྱེར་འདིའི་རིགས་མི་ཡོང་བའི་ཆེད་དུ། ད་རེས་པེ་ཅིང་དུ་རྒྱ་གར་གྱི་སྲིད་བློན་དང་རྒྱ་ནག་གི་སྲིད་བློན་བར་ཐད་ཀར་གྱི་ཁ་པར་རྒྱག་རྒྱུའི་ལམ་ལུགས་གསར་པ་ཞིག་བཟོས་ཏེ། མ་འོངས་པར་རྒྱལ་ཁབ་གཉིས་བར་དཀའ་ངལ་འཕྲད་པའི་སྐབས་སྲིད་བློན་གཉིས་བར་ཐད་ཀར་ཁ་པར་བརྒྱབ་པ་བརྒྱུད་ནས་གནས་ཚུལ་སེལ་རྒྱུར་རྒྱལ་ཁབ་གཉིས་ཀྱིས་མོས་མཐུན་བྱས་ཡོད་འདུག